ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིང་། གང་ཡང་མ་མཆིས་དེ་དག་རབ་མཉེས། གསུང་རྫོགས་བྱང་ཆུབ་རིམ་པ་བསམ་གྱིས་མི་ཁྱབ། ཕྱོགས་བཅུའི་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཤོག། སྤྱོད་པ་དག་ནི་བདག་སྤྱོད། འགྲོ་བ་ཀུན་ཏུ་སྐྱེ་བ་དྲན་གྱུར་ཅིག། ཚེ་རབས་ཀུན་ཏུ་འཆི་འཕོ་བགྱི་བ། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར། བཟང་པོ་སྤྱོད་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བས། ཡ་ད། ཨོ་དོ་བི། འབའ་བ་ཡུང་ལིན། རྒན་ཁ་ས་ཡུང་། ཡུང་ལིན་ག་རེ། རྒན་ཡུང་ལིན་རྡོ་རྗེ་གཤེགས་འདུག་དེའི་ཆེད་དུ་ལམ་སྟོན་འབའ་པ་སྐྱིད་སྡུག་ཚོགས་པ་གོ་སྒྲིག་ལམ་སྟོན་གདན་ས་ཞུ་རྩིས་ཡིན། ད་དེ། ཝེ་ནམ་མི་གི་ལྷ་ཁང་ལ་འོ་མ་རེད། ཀམ་བོ་ཌི་ཡ་དུ་ཝེ་ནམ་མི་དེ་སོང་། པོ་དོ་བི་ལྷ་ཁང་གཡས་གཡོན་ལ་དེ་མོ་འདུག་ས། ཁོ་སོང་གི་ཅི། ཡ་ཅི་འགྲོ་ཅི་གཏོང་མི་འགྲོ་མི་ག་རེ་ནི། ད་དེ་དེ་མོ་ད་འགྲོ་ཡིན། ཁོ་ར་ཅི་བྱ། ཆུ་ཁ་དེ་སོང་མི་གང་འདུག་ཡ་ད། གནམ་གཤིས་ཡག་པོ་འདུག་དེ་རིང་ཉི་མ་དེ་འདྲའི་དྲོན་པོ་འདུག་ད་ཆུ་ཆུ་ཟིག་བབས་ཡིན་དོ་ཟེར་ཡང་། སྒོར་གཞས་སྒོར་གཞས་ཐ་སྙད་དུ་ས་དེ་བབས། ཡ་ད། ད་གང་དེ་ཡིན་མི། ཀོང་ག་གང་ཚང་གང་དེ་འདུག་ཀམ་བོ་ཌི་ཡ་རེད་ག་རེ་ཝེ་ནམ་མི་ཁ་ཅིག་ལ་འོ། ཝེ་ནམ་མི་ཡིན་ས་མ་ཀམ་བོ་ཌི་ཡ་རེད་ཀམ་བོ་ཌི་ཡ། ཀམ་བོ་ཌི་ཡ་རེད། ལོ་གསར་ཡིན་གྱི་ད། ཁོང་ཚོའི་ལོ་གསར་ཡིན་གྱི། ཀམ་བོ་ཌི་ཡ་རེད་ཀམ་བོ་ཌི་ཡ། ཀམ་བོ་ཌི་ཡ་ལོ་གསར་དུས་ཆེན་ཡིན་གྱི། ཀམ་བོ་ཌི་ཡ། དེ་ད། ཁ་ལག་ག་རེ་ཟ་ས་དེ་ཀམ་བོ་ཌི་ཡ། དགེ་ལེགས་ལགས་ལ་ཟེར་ད་རེ་ཤ་ག་རེ་གྱོན། མི་མང་པོ་འདུག་ད། ཁོ་མ་ཤ་ས་ད་ཟ་ཅི་མ། ཡ། མི་གང་འདུག་ད། ཟ་ཡ་འཐུང་ཡ་ག་རེ་དགོས་ནི་འདུག་ལོ་ལོ་ཙོང་ག་རེ་ག་རེ་འདུག་ཧ་གོ་མི། མི་ཐ་མི་འདུག་ལ་དོ་དེ་ཅི་ལེགས་དོ། བདེན་པར་བཞག་སངས་རྒྱས་སྒྲུང་གྲགས་མ་ནི། ལྷ་ས་མ་འདུག་བས། སངས་རྒྱས། སངས་རྒྱས་ཡོད་ཡ་ལ་ཡོད་ལྷ་ས་མ་རེད། ང་ཅན་བོད་པ་གི་འཛོམས་ཡ་དོ་དོ་དེ་ག་ཅི་རེད་མི་ཚོ་མི་མང་དྲགས་པ་ཐ་མི་འདུག་མི་པ་པ་རུ་ཐ་གི་མི་འདུག་གང་དེ་རེད། ད་ད། པ་ཐ་གི་མི་འདུག་ཨ་བ་ན་འདོན་པ་འདོན། ཨ་མོ། སི་ར་མ་ད་དེ་ཤོ་མ། Pars pas trop vite, Raph, hein. དེ། ཉན་ས་མ་རེད་ད། དེ།